བླ་མ་དགེ་བའི་བཤེས་གཉེན་རྣམ་པ་དང་གྲོགས་རིག་པ་སྨྲ་བ་ཡོངས་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་གཙོ་བོ་ཡིན། དེ་རིང་དགེ་འདུན་ཆོས་འཕེལ་དང་། གདོལ་པའི་དགེ་བཤེས་གཉིས་ཀྱི་གྱོད་གཞི་ཞེས་པ་ཁ་བྱང་འདིའི་ཐོག་ནས་ཁ་བརྡ་ཅིག་ཞུ་རྒྱུ་ཡིན། དེ་ཡང་། དགེ་འདུན་ཆོས་འཕེལ་གྱིས་བརྩམས་པའི་ཀླུ་སྒྲུབ་དགོངས་རྒྱན་གྱི་ནང་ནས་ཐ་སྙད་ཚད་གྲུབ་འཇོག་ལ་བློ་མ་བདེ་ཞེས། ཐ་སྙད་ཚད་གྲུབ་སྐོར་གྱི་དཔྱད་རྩོམ་ཚིགས་བཅད་མ་ཟིག་ཡོད་ཀྱི་འདིའི་སྐོར་དེ་ཚིག་འགྲེལ་ཟིག་བཟོ་རྒྱུ་དེ་ཡིན། དེ་ཡང་ནི་སྤྱིར་བཏང་ཀླུ་སྒྲུབ་དགོངས་རྒྱན་དེ་དགེ་འདུན་ཆོས་འཕེལ་གྱིས་བརྩམས་པ་མ་རེད། ཟླ་བཟང་གིས་ཟིན་བྲིས་བཏབ་ནི་རེད། ཡིན་ན་ཡང་ཐ་སྙད་ཚད་གྲུབ་འཇོག་ལ་བློ་མ་བདེ་ཞེས་པའི་འདིའི་ཚིགས་བཅད་ཁ་ཤས་དེ། མི་རྒན་ཤེར་རྒྱམ་གྱི་དགེ་འདུན་ཆོས་འཕེལ་གྱི་རྣམ་ཐར་གྱི་ནང་ན། ཐེངས་མ་གཅིག་ག་མི་རྒན་ཤེར་རྒྱམ་དགེ་འདུན་ཆོས་འཕེལ་གྱི་སྐུ་མདུན་ན་སོང་བའི་སྐབས་སུ། དགེ་འདུན་ཆོས་འཕེལ་གྱིས་ཐ་སྙད་ཚད་གྲུབ་འཇོག་ལ་བློ་མ་བདེ་ཞེས་པའི་ཚིགས་བཅད་འདི་དག་བྲིས་ནས་མདུན་ཅོག་གི་ཐོག་བཞག་ཡོད་གི་ཟེར་དངོས་སུ་མཐོང་ནི་རེད། དེས་ན་འདི་དགེ་འདུན་ཆོས་འཕེལ་གྱིས་བརྩམས་པ་ཡིན་པ་དེ་སྨོས་མ་དགོས་པ་རེད། མ་ཟད་པར་དགེ་འདུན་ཆོས་འཕེལ་ཁྲིམས་ཁང་ནང་འགྲོ་དགོས་ཀྱི་རྒྱུ་རྐྱེན་གཙོ་བོ་གཅིག་ཡང་ནི། ཐ་སྙད་ཚད་གྲུབ་འཇོག་ལ་བློ་མ་བདེ་ཞེས་པའི་ཚིག་འདི་ཆགས་ཏེ་ཡོད་ནི་རེད། དེས་ན་འདི་ག་དུས་སུ་བཤད་ཀྱི་ཡོད་ནི་རེད་ཟེར་ན། མ་བརྟགས་འཇིག་རྟེན་དང་མཐུན་པའི་ཚད་འབྲས། ཅུང་ཟད་བརྟགས་པ་མདོ་སྡེ་པ་དང་མཐུན་པའི་ཚད་འབྲས། ཤིན་ཏུ་བརྟགས་པ་སེམས་ཙམ་པ་དང་མཐུན་པའི་ཚད་འབྲས་ཟེར་ནས་ཚད་འབྲས་གསུམ་གྱི་རྣམ་གཞག་བཤད་ཀྱི་ཡོད་ནི་རེད། ད་དེ་ཚོ་གི་སྐབས་སུ་མ་རེད། གནས་ལུགས་ལྟ་བ་གཏན་ལ་འབེབས་པའི་ཚེ་ན་དབུ་མ་པའི་ཚད་འབྲས་ཀྱི་སྐབས་སུ་རེད། དབུ་མ་པའི་ཚད་འབྲས་བཤད་པ་དེ་ལ་ཡང་རང་རྒྱུད་པ་དང་། ཐལ་འགྱུར་བ་གཉིས་ཀྱི་ནང་ནས་རང་རྒྱུད་པའི་སྐབས་སུ་མ་རེད། ཐལ་འགྱུར་བ་རེད། ཐལ་འགྱུར་བའི་སྐབས་སུ་ཡིན་ན་ཡང་ཐོག་མར་ཆུ་འདོད་པའི་སྣོད་ལྟར་ཀུན་རྫོབ་བདེན་པ་གདོན་མི་ཟ་བ་ཁས་བླང་བར་བྱའོ་ཟེར་གྱི་དེ་དང་ནི། འཇིག་རྟེན་ངོར་བྱས་བདག་ནི་སྨྲ་བར་བྱེད་ཟེར་གྱི། དེའི་སྐབས་སུ། དེ་ནས་གཟུགས་རང་གཟུགས་ཀྱི་མཚན་ཉིད་ཚོར་བ་མྱོང་བའི་བདག་ཉིད་ཅན་འདི་མོ་ཟིག་ཁས་ལེན་གྱི་དུས་སྐབས་ཟིག་ཡོད་ནི་རེད། དེའི་སྐབས་སུ་མ་རེད། དེའི་སྐབས་སུ་འཇིག་རྟེན་གྲགས་སྡེ་དང་མཐུན་པར་ཁས་ལེན་ནི་རེད་ན་ཐ་སྙད་ཚད་གྲུབ་ཀྱི་རྣམ་གཞག་དེ་ཚོ་ཡང་འཇོག་ཆོག་གི་ཡོད་ནི་རེད། དེས་ན་གང་གི་སྐབས་སུ་རེད་ཟེར་ན། ང་ལ་ཁས་ལེན་མེད་པས་ན་ང་ནི་སྐྱོན་མེད་ཁོ་ན་ཡིན་ཟེར་གྱི་དེ་དང་། མདོ་གི་སྐབས་སུ་ནི་མིག་དང་རྣ་བ་སྣ་ཡང་ཚད་མ་མིན། ལྕེ་དང་ལུས་དང་ཡིད་ཀྱང་ཚད་མ་མིན། གལ་ཏེ་དབང་པོ་འདི་དག་ཚད་ཡིན་ན། འཕགས་པའི་ལམ་གྱིས་སུ་ལ་ཅི་ཞིག་བྱ་ཞེས་པའི་སྐབས་ཀྱི་དོན་དཔྱོད་རིགས་པ་དབང་བཙན་དུ་བྱས་ནས་དོན་དཔྱོད་རིགས་པའི་ལྟ་བ་གཏན་ལ་འབེབས་པའི་སྐབས་སུ། དེ་ནས་ཟེར་ན་ཆོག་གི། དབུ་མའི་ལྟ་བ་དང་ཡིན་ལུགས་ངོ་མ་བཤད་པའི་སྐབས་སུ་ཐ་སྙད་ཚད་གྲུབ་ཟིག་འཇོག་ན་ཆོག་གི་དང་མི་ཆོག་གི་དེ་རེད་ད། སྔ་འགྱུར་བ་དེ་ཚོ་གིས་ན་མི་ཆོག་གི་ཟེར་གི་ཡོད་ནི་རེད། ཕྱི་འགྱུར་གསར་མ་བ་དེ་ཚོ་གིས་ན་ཆོག་གི་ཟེར་གི་ཡོད་རེད། དགེ་འདུན་ཆོས་འཕེལ་ཁོ་རང་ཡིན་རྒྱུ་རྙིང་མ་བ་ཟིག་རེད། གྲྭ་ས་གསར་མའི་གྲྭ་ས་སོང་ནི་ཟིག་རེད། དེས་ན་འདིའི་སྐབས་སུ་ཁིར་གི་གསར་མའི་ལྟ་གྲུབ་དང་མཐུན་པར་བྱས་ནས་གཏན་ལ་མ་དབབ་པ། རྙིང་མའི་ལྟ་གྲུབ་དང་མཐུན་པར་བྱས་ནས་གཏན་ལ་དབབ་བཞག་ནི་དེ་མོ་ཟིག་རེད། དེ་ན་འདི་རྩོད་པ་རྩོད་སྟངས་དེ་ཆི་གི་ཆགས་ཡོད་ད་ཡོད་ནི་རེད་ཟེར་ན། ཕྱི་རབས་གསར་མ་བ་དེ་ཚོ་གིས་གསུངས་ན། བུམ་པ་བུམ་པས་མི་སྟོང་བུམ་པ་བདེན་གྲུབ་ཀྱིས་སྟོང་ཟེར་ནས་བུམ་པ་མི་བཀག་ནས་བུམ་པའི་ཐོག་ཏུ་བདེན་གྲུབ་བཀག་གི་ཡོད་ཀྱི་དེ་མོ་ཟིག་སྔ་རབས་པ་དེ་ཚོ་གིས་གསུངས་ན། བུམ་པ་བུམ་པས་སྟོང་དགོས་ནི་རེད་མ་གཏོགས་བུམ་པའི་ཐོག་གི་བདེན་གྲུབ་ཡན་གར་བ་ཟིག་ཁོག་ནི་གི་ཆི་ཟིག་རེད་ཟེར་ན། རྟ་ལ་བ་ལང་མེད་པར་བྱས་ནི་གི་རྟ་དེ་ཁག་ཐུབ་ནི་མ་རེད། དེ་ཇི་ལྟ་བ་བཞིན་དུ་ཕན་ཐོགས་ཡོད་ནི་མ་རེད། ཁོ་རང་གིས་སྟོང་དགོས་ནི་རེད་ཟེར་ནས། དེ་ནས་སྣང་ཙམ་པོ་འདི་དགག་འགྲོ་གི་ཡོད་རེད། དེའི་སྐབས་སུ་ད། དེ་ནས་སྣང་ཙམ་པོ་དེ་དགག་སོང་ན་ཐ་སྙད་ཚད་གྲུབ་འཇོག་ས་འགྲོ་ནི་མ་རེད། སྣང་ཙམ་པོ་མ་དགག་སོང་བ་ཡིན་ན་སྣང་ཙམ་པོ་འཛིན་པའི་ཚད་མ་ཐ་སྙད་ཚད་གྲུབ་ཅིག་ཡང་འཇོག་ཡོང་དགོས་ནི་རེད། དེའི་གནད་འགག་གི་སྐབས་སུ་ད་དགེ་འདུན་ཆོས་འཕེལ་གྱིས་ཆི་ཟིག་རིགས་པ་ཁ་ཤས་ཟིག་བཏང་ནི་རེད་ཟེར་ན། ཡོད་མེད་བློ་ཡིས་བཞག་པའི་ཤེས་བྱ་དང་། བདེན་རྫུན་ཡུལ་ལ་ལྟོས་པའི་ཚད་མ་གཉིས། གཅིག་གི་རྫུན་ཁུངས་གཅིག་ལ་བརྟེན་མཐོང་ནས། ཐ་སྙད་ཚད་གྲུབ་འཇོག་ལ་བློ་མ་བདེ། དོན་དཔྱོད་རིགས་པས་མ་ར་གཅིག་བལྟས་ན། ཐ་སྙད་ཚད་གྲུབ་དེ་ཡང་ཧ་ཅང་ཉམ་ཆུང་བ་དང་ཉག་ཕྲ་བ་ཟིག་རེད། རྒྱུ་མཚན་ཆི་ཟིག་རེད། ཀ་བ་ཆོས་ཅན་ཡོད་དེ་ཟེར་དུས་ཚད་མས་དམིགས་པ་ཡིན་པའི་ཕྱིར། ར་བོང་རྭ་ཆོས་ཅན་མེད་དེ་ཟེར་དུས་ཚད་མས་མ་དམིགས་པ་ཡིན་པའི་ཕྱིར་ཟེར་ནས། ར་བོང་རྭ་མེད་པ་དང་ཀ་བ་ཡོད་པ་འདི་བློ་ལ་ལྟོས་ནས་བཞག་གི་ཡོད་གི། ཡ་དེ་ན་བློ་དེ་ཚད་མ་དང་ཚད་མིན་ཆི་ཟིག་གི་ཐོག་ནས་འཇོག་རྒྱུ་བཞག་གི་ཡོད་གི་ཟེར་ན། དེ་ཡུལ་ལ་ལྟོས་ནས་བཞག་གི་ཡོད་གི་ཟེར། རྒྱུ་མཚན་ཆི་ཟིག་རེད། ར་བོང་རྭ་ཡོད་པར་འཛིན་པའི་བློ་ཆོས་ཅན་ཚད་མིན་ཡིན་ཏེ། ར་བོང་རྭ་ཡོད་པ་མ་ཡིན་པའི་ཕྱིར་ཟེར་ནས་ཡུལ་ལ་ལྟོས་ཡོད་ག། ཀ་བ་ཡོད་པར་འཛིན་པའི་བློ་ཆོས་ཅན་ཚད་མ་ཡིན་ཏེ། ཆི་ཟིག་རེད་ཟེར་ན། ཀ་བ་ཡོད་པ་ཡིན་པའི་ཕྱིར་ཟེར་ནས་ཡུལ་ལ་ལྟོས་པའི་སྒོ་ནས་ཡུལ་ཅན་དུ་ཚད་མ་སྒྲུབ་གི་ཡོད་ནི་དེ་མོ་ཟིག། ཡུལ་ཅན་ལ་ལྟོས་པའི་སྒོ་ནས་ཡུལ་དེ་ཡོད་མེད་ཐག་གཅོད་གི་ཡོད་ནི་དེ་མོ་ཟིག་རེད། དེས་ན་ད་གཅིག་གི་རྫུན་ཁུངས་གཅིག་ལ་བརྟེན་མཐོང་ནས་ཐ་སྙད་ཚད་གྲུབ་འཇོག་ལ་བློ་མ་བདེ། ཐ་སྙད་ཀྱི་ཚད་གྲུབ་རྣམ་གཞག་ཟིག་འཇོག་གི་སྣང་ཙམ་པོ་མི་དགག་རྒྱུ་འདི་བློ་བདེ་ས་ཟིག་མ་རེད་གསུངས་ནི་རེད། མ་བརྟགས་མ་དཔྱད་འཇིག་རྟེན་རྣམ་གཞག་དང་། བརྟགས་ཤིང་དཔྱད་པའི་གྲུབ་མཐའི་གཞུང་ལུགས་གཉིས། གཅིག་གི་རྩ་བ་གཅིག་ལ་ཐུག་མཐོང་ནས། ཐ་སྙད་ཚད་གྲུབ་འཇོག་ལ་བློ་མ་བདེ། ད་མ་བརྟགས་མ་དཔྱད་པའི་འཇིག་རྟེན་གྱི་རྣམ་གཞག་དེ་ཚོ་ཇི་ལྟར་བྱེད་གི་ཡོད་ནི་རེད་ཟེར་ན། ད་རི་ཡི་རྒྱལ་པོ་རི་རབ་ཟེར་གྱི། གླིང་བཞི་ཟེར་གྱི། རི་བདུན་མཚོ་བདུན་ཟེར་གྱི། ད་དེ་ནས་ས་འོག་ས་སྟེང་ས་བླ་ཟེར་གྱི་མང་ཟིག་གི་རྣམ་གཞག་བཤད་གི་ཡོད་ན། དེ་ཚོ་གང་གི་ནང་ནས་བྱུང་བཞག་ནི་རེད། མངོན་པ་མཛོད་ལ་སོགས་པའི་གྲུབ་མཐའི་གཞུང་ལུགས་ལ་ཁུངས་བཅོལ་ནས་བཤད་ཡོང་གི་ཡོད་རེད། ཡ། དེ་འཕྲོ་ཅི་ཟིག་རེད། སྐྱེ་བ་སྔ་ཕྱི་དང་ལས་རྒྱུ་འབྲས་ལ་སོགས་པའི་རྣམ་གཞག་དེ་ཚོ་གང་། གྲུབ་མཐའི་རྣམ་གཞག་དེ་གང་ལ་བརྟེན་ནས་བྱུང་གི་ཡོད། འོ། ཕྱི་རོལ་ཡུལ་གྱི་ཐོག་ན་ལས་རྒྱུ་འབྲས་དང་སྐྱེ་བ་སྔ་ཕྱི་ཡོད་པའི་ཕྱིར་ཟེར་ནས། ཡང་གྲུབ་མཐའི་རྣམ་གཞག་དེ་འཇིག་རྟེན་གྱི་རྣམ་གཞག་གི་ཚུར་ར་གཏུག་ཡོང་གི་ཡོད་ནི་རེད། དེ་འདི་ནི་གཅིག་གི་རྩ་བ་གཅིག་ལ་ཐུག་ཐོག་ནས་ཐ་སྙད་ཚད་གྲུབ་འཇོག་ལ་བློ་མ་བདེ་གསུངས་ནི་རེད། བློ་ལ་སྣང་བ་ཙམ་གྱི་སྒྱུ་མ་དང་དོན་ལ་ཡིན་པར་ངེས་པའི་གཤིས་ལུགས་གཉིས། གཅིག་ཤོས་བདེན་ན་གཅིག་ཤོས་རྫུན་ཐོག་ནས་ཐ་སྙད་ཚད་གྲུབ་འཇོག་ལ་བློ་མ་བདེ་ཟེར། ད་ཆི་ཟིག་རེད་ཟེར་ན། ཕྱི་རབས་གསར་མ་བ་དེ་ཚོ་གི་ལུགས་ལ་བློ་ལ་སྣང་བ་ཙམ་གྱི་སྒྱུ་མ་དང་དོན་ལ་ཡིན་པར་ངེས་པའི་གཤིས་ལུགས་གཉིས་འགལ་བ་ཡོད་ནི་མ་རེད། ད་སྔ་རབས་པ་དེ་ཚོ་ལ། དོན་དཔྱོད་རིགས་པའི་བརྟག་ཆུང་དཔྱད་པའི་ཚེ་ན་འགལ་ཟེར་གི་ཡོད་ནི། ཇི་ལྟར་འགལ་ནི་རེད་ཟེར་ན། དོན་དཔྱོད་རིགས་པའི་བརྟག་ཆུང་དཔྱད་ཡོང་པའི་ཚེ་ན་སྒྱུ་མ་ཙམ་དེ་ཡང་གྲུབ་གི་ཡོད་ནི་མ་རེད། སྒྱུ་མ་ཙམ་དེ་ཡང་གྲུབ་གི་ཡོད་ནི་མ་རེད། དེ་ཡིན་དུས་ནི་བློ་ལ་སྣང་བ་ཙམ་གྱི་སྒྱུ་མ་དང་དོན་ལ་ཡིན་པར་ངེས་པའི་གཤིས་ལུགས་གཉིས། གཅིག་ཤོས་བདེན་ན་གཅིག་ཤོས་རྫུན་ཐོག་ནས་ཐ་སྙད་ཚད་གྲུབ་འཇོག་ལ་བློ་མ་བདེ་ཟེར། དེ་ནས་རང་སྐྱོན་རི་བོ་འགེབས་པའི་སྔ་རྒོལ་དང་གཞན་སྐྱོན་ཁབ་ཀྱིས་འཚོལ་བའི་ཕྱི་རྒོལ་གཉིས། གཅིག་ལས་གཅིག་རྒྱལ་རིས་སུ་ཕྱེ་ཐོག་ནས་ཐ་སྙད་ཚད་གྲུབ་འཇོག་ལ་བློ་མ་བདེ་ཟེར། དགེ་འདུན་ཆོས་འཕེལ་གིས་དེ་ཟེར་ནི་རེད་ཟེར། ང་གཉིས་ཀ་གདོལ་པའི་དགེ་བཤེས་དང་ང་རང་གཉིས་པོ་ཕར་བལྟས་ས་ལ་གདོལ་པའི་དགེ་བཤེས་དེ་ངའི་ཡོངས་འཛིན་ཡིན་པ་ལྟ་བུ་ཟིག་ཆགས་ཡོད་ཟེར། ཡིན་ན་ཡང་དངོས་པོའི་གནས་ཚུལ་གྱི་ཐོག་ནས་དུས་རྒྱུན་དུ་གདོལ་པའི་དགེ་བཤེས་ཀྱིས་ཟེར་ནི་ཚང་མ་ངས་ཁས་ལེན་མི་ཐུབ། ངས་ཟེར་གྱི་ཚང་མ་གདོལ་པའི་དགེ་བཤེས་ཀྱིས་ཁས་ལེན་མི་ཐུབ་ནས་ཕན་ཚུན་རྩོད་པ་རྒྱག་གི་ཡོད་ཟེར་ནི་རེད། དེས་ན་ད་རང་སྐྱོན་རི་བོ་འགེབས་པའི་སྔ་རྒོལ་དེ་སུ་རེད་ཟེར་ན། གདོལ་པའི་དགེ་བཤེས་རེད། གཞན་སྐྱོན་ཁབ་ཀྱིས་འཚོལ་བའི་ཕྱི་རྒོལ་དེ་སུ་རེད་ཟེར་ན། དགེ་འདུན་ཆོས་འཕེལ་རེད། ཡ། དེ་ནས་དགེ་འདུན་ཆོས་འཕེལ་དམ་བཅའ་བསྡད་དེ་གདོལ་པའི་དགེ་བཤེས་ཀྱིས་རྟགས་གསལ་བཏང་ན། ཆི་ཟིག་རེད་ཟེར་ན། གདོལ་པའི་དགེ་བཤེས་ཁེ་གི་ཡོད་ནི་འདྲ། གདོལ་པའི་དགེ་བཤེས་དམ་བཅའ་བསྡད་ནས་དགེ་འདུན་ཆོས་འཕེལ་གྱིས་རྟགས་གསལ་བཏང་ན་ཡང་དགེ་འདུན་ཆོས་འཕེལ་རྒྱལ་གི་ཡོད་ནི་འདྲ། དེ་མོ་ཟིག་རེད། དེས་ན་ད་ཐ་སྙད་ཚད་གྲུབ་འཇོག་ལ་བློ་མི་བདེ་གི། དེ་ཟེར་ནི་རེད་ད། རྒྱུ་མཚན་ཅི་ཟིག་རེད་ཟེར་ན། ངོ་མས་གཅིག་ཐ་སྙད་ཚད་གྲུབ་ཟིག་འཇོག་རྒྱུ་ཡོད་ན། ཡང་ན་གཅིག་དེ་ནམ་རྒྱུན་ཁེ་རྒྱུ་རེད། ཡང་ན་གཅིག་དེ་ནམ་རྒྱུན་ཕམ་རྒྱུ་རེད། དེ་མོ་ཟིག་རེད། ཡོད་མཐའ་འགོག་པའི་སྣང་རུང་མ་དམིགས་དང་མེད་མཐའ་སྤོང་བའི་མི་སྣང་མ་དམིགས་གཉིས། གཅིག་གི་རྣམ་གཞག་གཅིག་གིས་བཤིག་ཐོག་ནས་ཐ་སྙད་ཚད་གྲུབ་འཇོག་ལ་བློ་མ་བདེ་གསུངས་ཏེ། ད་མ་དམིགས་པའི་གཏན་ཚིགས་གང་ཞིག་ལ་དེ་སྒྲུབ་ཀྱི་དགག་བྱའི་ཆོས་སུ་བཏགས་པའི་དོན་དེ་ཕྱིར་ཡོད་ཀྱང་དེ་སྒྲུབ་ཀྱི་རྒོལ་བ་སྐབས་ཀྱི་རྒོལ་བ་ལ་དེ་ནས་སྣང་མི་རུང་བ་ཟིག་གི་མྱིང་ལ་མི་སྣང་བ་མ་དམིགས་པའི་གཏན་ཚིགས་ཟེར་གི་ཡོད་ནི་རེད། སྣང་རུང་མ་དམིགས་པའི་གཏན་ཚིགས་ཟེར་གྱི་དེ་གང་རེད་ཟེར་ན། མ་དམིགས་པའི་གཏན་ཚིགས་གང་ཞིག་ལ་དེ་སྒྲུབ་ཀྱི་དགག་བྱའི་ཆོས་སུ་བཏགས་པའི་དོན་དེ་ཡོད་མེད་གང་རུང་དུ་དེ་སྣང་དུ་རུང་བ་ཟིག་ཟེར་གི་ཡོད་ནི་རེད། དེས་ན་མི་སྣང་བ་མ་དམིགས་པའི་གཏན་ཚིགས་ཀྱི་སྐབས་སུ་མདུན་གྱི་གཞི་འདི་ན་མ་མཐོང་བ་ཙམ་གྱིས་མེད་པ་ཐག་ཆོད་ནི་མ་རེད་ཟེར་གི་ཡོད་ནི་རེད། ཡང་དེ་ནི་ཆི་ཟིག་རེད་ཟེར་ན། སྣང་རུང་མ་དམིགས་པའི་སྐབས་སུ་བུམ་པ་ཆོས་ཅན། མདུན་གྱི་གཞི་འདི་ན་ཆོས་ཅན། བུམ་པས་དག་པའི་ས་ཕྱོགས་ན་ཆོས་ཅན། བུམ་པ་མེད་དེ། བུམ་པ་ཚད་མས་མ་དམིགས་པའི་ཕྱིར་ན་བུམ་པ་དེ་ཚད་མས་མ་དམིགས་གི་ནི་དེའི་རྒྱུ་མཚན་གྱིས་མེད་གི་ཟེར་ནས་བཤད་ཡོང་གི་ཡོད་ནི་རེད། སྐབས་སྐབས་སུ་མ་དམིགས་པ་ཙམ་གྱིས་མེད་པའི་གོ་ཆོད་གི་ཡོད་ནི་རེད། སྐབས་སྐབས་སུ་མ་དམིགས་པ་ཙམ་གྱིས་མེད་པའི་གོ་ཆོད་གི་ཡོད་ནི་མ་རེད། དེ་གཉིས་ཀྱི་རྣམ་གཞག་གཅིག་གིས་རྣམ་གཞག་གཅིག་གིས་བཤིག་འགྲོ་གི་ཡོད་ནི་རེད། དེའི་རྒྱུ་མཚན་གྱིས་ཐ་སྙད་ཚད་གྲུབ་འཇོག་ལ་བློ་མ་བདེ་གསུངས་ཏེ། གྲོགས་པོར་མཚན་མར་འཛིན་པའི་བདེན་འཛིན་དང་། གྲགས་ཀྱིས་ཕན་པར་རྟོགས་པའི་ཚད་མ་གཉིས། སྲིད་པ་སྐྱེ་ལ་ཁྱད་པར་མི་འདུག་པས་ཐ་སྙད་ཚད་གྲུབ་འཇོག་ལ་བློ་མ་བདེ་གསུངས་ཏེ། ད་གྲོགས་པོ་མཚན་མར་འཛིན་པའི་བདེན་འཛིན་གྱི་ཡུལ་དུ། ད་གྲོགས་པོ་བདེན་པར་གྲུབ་པ་དེ་རེད། གྲོགས་པོ་བདེན་པར་གྲུབ་པ་དེ། སྔར་ཕྱི་རབས་པ་དེ་ཚོ་གིས་གསུངས་ན་དགག་བྱ་ཡིན་ཟེར་གི། ཡིན་ན་ཡང་གྲགས་ཀྱིས་ཕན་པར་རྟོགས་པའི་ཚད་མ་ཟིག་ཡོད་ཟེར། དེ་འདི་ནས་ཚད་མ་དེའི་ཡུལ་དུ་ཐ་སྙད་དུ་གྲུབ་བསྡད་ཡོད་ནི་རེད། དེ་དགག་བྱ་མིན་ཟེར་གི་ཡོད་ནི་རེད། རེད། ད་ནི་གཅིག་དགག་བྱ་ཡིན་གཅིག་དགག་བྱ་མིན་ཟེར་གི་ཡོད་གི། ད་ནི་གཉིས་ཀ་གི་སྲིད་པ་སྐྱེ་ལུགས་ལ་ཁྱད་པར་མི་འདུག་ཟེར། གྲོགས་པོ་དེ་མཚན་མར་འཛིན། གྲོགས་པོ་བཟང་བོ་ཟིག་ཡིན་བསམ་ན་ད་ཆོག་གི། གྲགས་ཀྱིས་ཕན་བསམ་ན་ད་ཆོག་གི། གཉིས་ཀ་གི་མྱི་དེའི་རྒྱུད་ལ་འོ་འདི་ངའི་དེ་ཆི་ཟིག་རེད་ཟེར་ན། ཉེ་རིང་ཡིན་བསམ་ནས། རང་དང་ཚུར་ཉེ་བ་ཡིན་བསམ་ནས་སྲིད་པ་སྐྱེ་བ་ལ་ཁྱད་པར་མི་འདུག་པས་ཐ་སྙད་ཚད་གྲུབ་འཇོག་ལ་བློ་མ་བདེ་ཟེར། དགྲ་བོ་བདེན་པར་ཞེན་པའི་དངོས་འཛིན་དང་། དགྲ་ཡི་གནོད་པར་ངེས་པའི་ཚད་མ་གཉིས། ཞེ་སྡང་སྐྱེ་ལ་ཁྱད་པར་མ་མཐོང་ནས། ཐ་སྙད་ཚད་གྲུབ་འཇོག་ལ་བློ་མ་བདེ་ཟེར། དེས་ན་དགྲ་བོ་བདེན་པར་འཛིན་པའི་དངོས་འཛིན་གྱི་ཡུལ་དུ་དགྲ་བོ་བདེན་པར་གྲུབ་པ་རེད། དེ་དགག་བྱ་ཡིན་ཟེར། དགྲ་ཡི་གནོད་པར་ངེས་པའི་ཚད་མ་ཟིག་ཡིན། དེའི་དགྲ་གི་གནོད་རྒྱུ་དེ་ཆི་ཟིག་ཐ་སྙད་དུ་མི་དགག་ཟེར་གི་ཡོད་ནི་རེད། ད་ནི་དེ་གཉིས་ཀ་གི་ཞེ་སྡང་ནི་སྐྱེ་འདུག་གི་ཡོད་ནི་རེད། ཞེ་སྡང་སྐྱེ་ནས་ནི་དེ་ནས་ཆི་ཟིག་རེད་ཟེར་ན། དེ་དག་དང་ནི་ཡང་འབྲེལ་བའི་ཉེས་པ་ཐམས་ཅད་འབྱུང་ནི་རེད། དེ་ནས་འཁོར་བ་སྐྱེ་བར་ནི་འགྱུར་ནི་རེད། དེ་ནས་ཐ་སྙད་ཚད་གྲུབ་འཇོག་ལ་བློ་མ་བདེ་ཟེར་དུས་སྣང་ཙམ་པོ་འདི་མི་དགག་རྒྱུ་དེ་ཅིག་ཡིད་ཆེས་ས་ཟིག་མ་རེད་གསུངས་ནི་རེད། རྗེས་དཔག་ཚད་མ་མངོན་སུམ་བློ་ལས་སྐྱེས། མངོན་སུམ་བདེན་འཛིན་རྗེས་སུ་དཔག་པའི་དཔྱད། ཕ་ཡི་དཔང་པོ་བུ་ཡི་བྱིས་པ་འདི་ཡིས། ཐ་སྙད་ཚད་གྲུབ་འཇོག་ལ་བློ་མ་བདེ་གསུངས་ནི་རེད། ད་རྗེས་དཔག་མངོན་སུམ་རྩ་བ་ཅན་ཟེར་ནི་རེད། དཔེར་ན་དུ་ལྡན་ལ་ལ་ཆོས་ཅན་མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཟེར་ཡོང་དུས། དུ་བའི་རྟགས་ཀྱིས་དུ་ལྡན་ལ་ལ་མེ་ཡོད་པར་སྒྲུབ་པའི་རྗེས་དཔག་ཚད་མ་དེ་གང་ལ་གཏུག་གི་ཡོད་ནི་རེད་ཟེར་ན། འོ་དུ་ལྡན་ལ་ལ་ན་མེ་ཡོད་ནི་རེད། རྒྱུ་མཚན་ཅི་ཟིག་དུ་བ་དང་ལྡན་པའི་ལ་ལ་སོང་ན་མེ་དངོས་སུ་མཐོང་གི་ཡོད་ནི་རེད་ཟེར་ན་མངོན་སུམ་ལ་གཏུག་གི་ཡོད་ནི་རེད། མངོན་སུམ་བདེན་འཛིན་རྗེས་སུ་དཔག་པས་དཔྱད་ཟེར་ཏེ། ཡ། མེ་འཛིན་པའི་མངོན་སུམ་ཚད་མ་དེ་ཆོས་ཅན། དེ་ནས་ཚད་མ་ཡིན་ཏེ་ཟེར་ཡོང་དུས། འོ་དེ་ཇི་ལྟར་བཟུང་བ་ལྟར་དུ་དེ་ལྟར་དུ་གྲུབ་པའི་ཕྱིར། ཡིན་པར་བཟུང་ན་ཡིན་པ་གྲུབ། མིན་པར་བཟུང་ན་མིན་པར་གྲུབ་པའི་ཕྱིར་ཟེར་ནས་རྟགས་གཅིག་བཀོད་ནས། དེའི་མངོན་སུམ་དུ་བདེན་མི་བདེན་དེ་ཡང་རྗེས་དཔག་ཚད་མ་ཟིག་གི་ཧ་ར་དེ་གི་སྒྲུབ་ཡོང་གི་ཡོད་ནི་རེད། དེས་ན་ཕ་ཡི་དཔང་པོ་བུ་ཡིས་བྱས་པ་འདི། ཐ་སྙད་ཚད་གྲུབ་འཇོག་ལ་བློ་མ་བདེ། ཕ་བུ་གཉིས་ཀ་གང་ཟག་བཀྲ་ཤིས་ཟེར་གྱི་དེ་སོང་ང་རྐུ་བྱས་ས་སོང་ཡི། གང་ཟག་བཀྲ་ཤིས་གི་ཁྱེད་གཉིས་ཕ་བུ་གཉིས་ཀྱི་རྐུ་ཡི་ཟིག་ཟེར་དུས། ཕ་རྒན་གི་འོ་བུ་གི་རྐུ་བྱས་མ་ཐལ་ཟེར། བུ་གི་ཟེར་ན་ཕ་རྒན་གི་རྐུ་བྱས་མ་ཐལ་ཟེར་ནས། ཕ་རྒན་གི་བུ་གི་དཔང་པོ་བྱས། བུ་ཡི་ཕ་གི་དཔང་པོ་བྱས་བཞག་ནི་ཙམ་ཟིག་གི་ཡིད་འགུལ་ཐུབ་ནི་མ་རེད། དེ་ལྟ་བུ་ཟིག་རེད་ཟེར། ཐ་སྙད་ཚད་གྲུབ་འཇོག་ལ་བློ་མ་བདེ། རིགས་པས་དཔྱད་པ་ཤིང་རྟའི་སྲོལ་ལ་བརྟེན། ཤིང་རྟ་ཆེན་པོ་རིགས་པའི་སྟོབས་ཀྱིས་བསྒྲུབས། རང་ཐག་ཆོད་ན་སུ་ཡི་རྗེས་སུ་འབྲང་། རང་ཐག་མ་ཆོད་སུ་ལ་ཡིད་རྟོན་བྱེད། རིགས་པས་དཔྱད་པ་ཟེར་གྱི་དེ་དཔེར་ན་བཞིན་པ་བཞིན་པ་ལ་བརྟེན་ནས་ལོངས་སྤྱོད་འབྱུང་བ་ལྟ་བུ་དེ་རིགས་པས་དཔྱད་པ་ཟེར། དེ་ཤིང་རྟའི་སྲོལ་ལ་བརྟེན་ཟེར་ན་ལུང་ང་བརྟེན་འཇོག་གི་ཟེར། རྒྱུ་མཚན་ཆི་ཟིག་རེད་ཟེར་ན། བཞིན་པ་ཆོས་ཅན། ཁྱོད་བཞིན་པ་ལ་བརྟེན་ནས་ལོངས་སྤྱོད་འབྱུང་སྟེ། དེ་ནས་བཞིན་པའི་ལོངས་སྤྱོད་ཁྲིམས་ཀྱིས་བདེ་ཞེས་གསུངས་པའི་ཕྱིར་ཟེར་ནས་རིགས་པས་དཔྱད་པ་དེ་ལུང་ང་བརྟེན་ཡོང་གི་ཡོད་ནི་རེད། ཡ། ཤིང་རྟ་ཆེན་པོ་རིགས་པའི་སྟོབས་ཀྱིས་བསྒྲུབས་ཟེར་ནི་རེད། ཡ། དེའི་ལུང་དེ་ཆི་ཟིག་རེད་ཟེར་ན། ཆི་གི་དེ་གི་ཚད་མ་ཆགས་གི་ཡོད་ནི་རེད། དེའི་ལུང་ལས་གསུངས་བཞག་ན་ཆི་གི་དེའི་གྲུབ་དོན་དུ་ཆགས་གི་ཡོད་ནི་རེད་ཟེར་ན། བཞིན་པའི་ལོངས་སྤྱོད་ཁྲིམས་ཀྱིས་བདེ་ཞེས་པའི་ལུང་ཆོས་ཅན། རང་གི་བསྟན་བྱའི་དོན་ལ་མི་བསླུ་བ་ཡིན་ཏེ། དཔྱད་གསུམ་གྱིས་དག་པའི་ལུང་ཡིན་པའི་ཕྱིར་ཟེར་དུས། ཡང་ལུང་དེ་དཔྱད་གསུམ་གྱིས་དག་པ་ཡིན་པའི་ཕྱིར་ཟེར་ནས་རྒྱུ་མཚན་རིགས་པས་དཔྱད་པ་ཟིག་གི་ཐོག་ནས་ཧ་ར་སྒྲུབ་འགྲོ་གི་ཡོད་ནི་རེད། དེས་ན་རང་ཐག་ཆོད་ན་སུ་ཡི་རྗེས་སུ་འབྲང་། རང་ཐག་མ་ཆོད་སུ་ལ་ཡིད་རྟོན་བྱེད་ཟེར་ནི་རེད། ག་ད། དཔེར་ན་བཞིན་པའི་ལོངས་སྤྱོད་ཁྲིམས་ཀྱིས་བདེ་ཞེས་པའི་ལུང་རང་གི་བསྟན་བྱའི་དོན་ལ་མི་བསླུ་བ་དེ་རང་ཉིད་ཀྱིས་ཐག་ཆོད་སོང་བ་ཡིན་ན། དེའི་ལུང་དེ་གི་ཅང་ཕན། དེའི་ལུང་དེ་ལ་བརྟེན་མི་དགོས་གི་ཟེར། ཁྱེད་ཀྱི་ཐག་ཆོད་དེ་བསྡད་ཡོང་གི་ཟེར། གལ་ཏེ་རང་ཉིད་ཀྱིས་དེའི་བསྟན་དོན་དེ་ཧ་གོ་གི་མེད་ན། འོ་དེའི་བསྟན་དོན་དེ་མི་བསླུ་བ་ཡིན་པ། ད་ད་རུང་ཐེ་ཚོམ་རེད་བསྡད་ཡོད་གི། ད་དེ་ལ་ཡིད་རྟོན་མི་ཐུབ་གི་ཟེར་ནི་རེད། དེ་གསུངས་ནས། ཡང་དག་རིགས་པ་ངེས་དོན་ལུང་ལས་རྙེད། དྲང་ངེས་ཁྱད་པར་དྲི་མེད་རིགས་པས་འབྱེད། རིགས་པས་ཤེས་ན་ངེས་དོན་ཅི་ལ་འཚོལ། རིགས་པས་མ་ཤེས་ངེས་དོན་ག་ལ་རྙེད། དེས་ན་ད། ཡང་དག་རིགས་པ་ངེས་དོན་ལུང་ལས་རྙེད་ཟེར་ན། ད་དཔེར་ན་འདི་ཟེར་གོ་ནི་རེད། བཞིན་པ་བཞིན་པ་ལ་བརྟེན་ནས་ལོངས་སྤྱོད་འབྱུང་ས་ཡོད་གི། རྒྱུ་མཚན་ཆི་ཟིག་རེད་ཟེར་ན། བཞིན་པ་བཞིན་པ་ལ་བརྟེན་ནས་ལོངས་སྤྱོད་འབྱུང་ཟེར་གྱི་དེ་ངེས་དོན་གྱི་ལུང་རེད་ཟེར་ནས་ཡང་ཅིག་བཤད་གི་ཡོད་ནི་རེད་ར། ཡང་སྐབས་སྐབས་སུ་ཆི་ཟིག་རེད་ཟེར་ན། བཅོམ་ལྡན་འདས་ཀྱིས་ཅིག་བདག་པོ་ཞེས་ཀྱང་བཏགས་གྱུར་ཀྱང་། བདག་མེད་ཞེས་ཀྱང་བསྟན་པར་བྱེད། དེ་ནས་བདག་མེད་འགའ་མེད་ཞེས་ཀྱང་བསྟན་ཟེར། སྐབས་སྐབས་སུ་བདག་ཡོད་པར་བསྟན། སྐབས་སྐབས་སུ་བདག་མེད་པར་བསྟན། ལ་ལ་སྐབས་ཡོད་པ་བདག་ཡོད་པ་ཡང་མ་ཡིན་མེད་པ་ཡང་མ་ཡིན་ཟེར་ནས་འཐབ་བྲལ་དུ་བསྟན་ཡོང་གི་ཡོད་ནི་རེད། དེས་ན་འདི་འདྲའི་གི་ཅིག་ཆི་ཟིག་རེད། དྲང་ངེས་ཀྱི་རྣམ་གཞག་མང་བོ་ཟིག་ཡོད་ཀྱི་དེ་གང་། དེ་ན་ཆི་ཟིག་ད་དྲང་དོན་རེད། ཆི་ཟིག་ད་ངེས་དོན་རེད་ཟེར་ན། ཡང་དག་པའི་རིགས་པ་གི་གང་གྲུབ་ན་ད་དེ་ངེས་དོན་རེད་ཟེར་ནས་ཡང་དག་པའི་རིགས་པ་ལ་ཡར་ཁུངས་བཅོལ་ཡོད་གི་འདུག། དྲང་ངེས་ཁྱད་པར་དྲི་མེད་རིགས་པས་འབྱེད་ཟེར། དྲང་ངེས་ཁྱད་པར་ཟེར་དེ་དཔེར་ན་དེ་གི་ཕ་དང་མ་ནི་གསོ་བྱ་ཡིན་ཟེར་གྱི་དེ་དྲང་དོན་གྱི་ཚིག་རེད་ཟེར་གི་ཡོད་ནི་རེད། ཡ་དེ་ནི་ཆོས་ཐམས་ཅད་ནི་སྟོང་པ་ཉིད་དོ་ཞེས་པ་དེ་ངེས་དོན་གྱི་ཚིག་རེད་ཟེར་གི་ཡོད་ནི་རེད། ཡ་དེ་ཟེར་གི་ཡོད་ན་ད་དེའི་ཁྱད་པར་དེ་གང་གི་ཐོག་ནས་འབྱེད་དགོས་གི་ཟེར་ན། གོང་དུ་བཤད་པ་ནང་བཞིན་རིགས་པ་དྲི་མ་མེད་པ་ཟིག་གི་གང་གྲུབ་ན་དེ་ངེས་དོན་རེད། རྒྱུ་མཚན་ཆི་ཟིག་རེད་ཟེར་ན། ཚིག་ཇི་བཞིན་དུ་ཁས་ལེན་ནུས་པའི་ལུང་ཡིན་པའི་ཕྱིར་ཟེར་གི་ཡོད་ནི་རེད། ཡང་དེ་གི་ཆི་ཟིག་རིགས་པས་མི་གྲུབ་ཀྱི་དེ། དྲང་དོན་གྱི་ཚིག་རེད། རྒྱུ་མཚན་ཆི་ཟིག་རེད་ཟེར་ན། ཚིག་ཇི་བཞིན་དུ་ཁས་ལེན་མི་ནུས་པའི་ལུང་ཡིན་པའི་ཕྱིར་ཟེར་ནས། དེ་རིགས་པ་གི་སྒྲུབ་ཡོང་གི་ཡོད་ནི་རེད། ད་ཡིན་དེ་ཡིན་དེ་ནི་ཆི་ཟིག་རེད། ཕན་ཚུན་བརྟེན་པར་ཐལ་བའི་སྐྱོན་ཡོད་ནི་རེད། རིགས་པས་ཤེས་ན་ངེས་དོན་ཅི་ལ་འཚོལ། རིགས་པས་མ་ཤེས་ངེས་དོན་ག་ལ་རྙེད་དེ་ཟེར་ནི་རེད། དེ་ནས་བྱམས་མགོན་ཁྱི་མོར་མཐོང་བའི་ངང་ཚུལ་འདི། མ་བརྟགས་ལྷན་སྐྱེས་བློ་ལ་ཡིད་མ་ཆེས། འདིའི་སྐབས་སུ་ད། དཔེར་ན། ཆོས་ཐམས་ཅད་སྟོང་པ་ཉིད་ཡིན་པ་དེ་རང་གི་དོན་དཔྱོད་རིགས་ཤེས་ཀྱིས་དཔྱད་ནས་ཚུར་རྙེད་ཡོང་རྒྱུ་ཅན་ཟིག་ན། དེ་ངེས་དོན་གྱི་ལུང་ལ་ཅང་བརྟེན་མི་དགོས་གསུངས་ནི་རེད། དེ་དོན་དཔྱོད་རིགས་ཤེས་ཀྱིས་མ་རྙེད་དེ་ནས། དེ་རང་ང་ངེས་ཤེས་འདྲོངས་མ་ཐུབ་རྒྱུ་ཅན་ཟིག་ན། དེ་ངེས་དོན་ཡིན་པ་ཡང་གོ་ནི་མ་རེད་ཟེར། དེ་ངོ་མ་ངོ་མ་བོ་གང་ཡིན་དེ་ཧ་གོ་ཡོད་ནི་མ་རེད་མོ། དེ་ཟེར། བྱམས་མགོན་ཁྱི་མོར་མཐོང་བའི་ངང་ཚུལ་འདི། མ་བརྟགས་ལྷན་སྐྱེས་བློ་ལ་ཡིད་མ་ཆེས། རྒྱལ་ཚབ་བྱམས་པ་མགོན་པོ་འདི་རེད། འཕགས་པ་ཐོགས་མེད་ཀྱིས་རི་བོ་བྱ་རྐང་ན་ མི་ལོ་12ཀྱི་ཡུན་དུ་རྒྱལ་ཚབ་བྱམས་པ་མགོན་པོ་བསྒྲུབས་ནས་མཐར། རྒྱལ་ཚབ་བྱམས་པ་མགོན་པོ་གསེར་གྱི་ལས་ཞལ་མཇལ་ཡོང་བའི་སྐབས་སུ། འཕགས་པ་ཐོགས་མེད་ཀྱིས་ཁྱི་མོ་ཟིག་མཐོང་སོང་ནི་རེད། དེ་འདི་ནས་བྱམས་མགོན་ཁྱི་མོར་མཐོང་བའི་ངང་ཚུལ་འདི་མ་བརྟགས་ལྷན་སྐྱེས་བློ་ལ་ཡིད་མ་ཆེས་ཟེར་ཏེ། སོ་སོ་སྐྱེ་བོ་གི་ལྷན་སྐྱེས་ཀྱི་བློ་དེ་ད་འདི་མོ་གི་དེ་ནས་བྱམས་མགོན་ལྟ་བུ་ལྷ་དེ་ཚོ་ལ་ཡང་ཁྱི་ལྟ་བུ་ཟིག་སྣང་ཡོང་གི་ཡོད་པ་ཡིན་ཏེ། ཡིན་པ་ལ་མིན་པར་སྣང་ཡོང་གི་འདུག་ན་དེ་ཡིན་ཏེ་དེ་ལ་ཡིད་ཆེས་ས་ཟིག་མ་རེད་ཟེར་ཆོག་ནི་རེད། དབུ་སེམས་མཁན་པོའི་ལྟ་གྲུབ་འགལ་ལུགས་འདིས། དཔྱོད་ལྡན་མཁས་པའི་བློ་ལ་ཡིད་མ་ཆེས། དབུ་སེམས་མཁན་པོ་གི་ལྟ་གྲུབ་འགལ་ཚུལ་དེ་གཙོ་བོ་རྒྱ་གཞུང་དེ་ཚོ་གི་ནང་ན་ཡོད་ནི་རེད་ར། དབུ་མ་འཇུག་པ་གི་ནང་ན་བལྟས་ཡོང་དུས། སེམས་ཙམ་པའི་སློབ་དཔོན་མང་བོ་ཟིག་གིས་དེ་ནས་དབུ་མའི་ལྟ་བ་མ་རྟོགས་ནི་ཨེ་རེད། དེ་ཚོ་ལ་མཐར་ཐུག་གི་དེ་ནས་གནས་ལུགས་རྟོགས་པའི་བློ་མེད་ནི་རེད་ཟེར་ཡོང་དུས། དེ་ཇི་ལྟ་བ་བཞིན་དུ་བཤད་དོ་ཟེར་ནས་དེ་གི་གསུངས་ཡོད་ཀ། དེ་བཞིན་དུ་དབུ་མ་པའི་སློབ་དཔོན་དཔལ་ལྡན་ཟླ་བ་གྲགས་པ་དང་སེམས་ཙམ་པའི་སློབ་དཔོན་ཙནྡྲ་གོ་མི་གཉིས་ནཱ་ལེནྡྲ་ན་མི་ལོ་7གྱི་ཡུན་ལ་རྩོད་པ་བརྒྱབ་ནས་མཐར་རྒྱལ་ཕམ་སུ་ཡང་མ་བྱུང་ནི་རེད་ཟེར་གི་ཡོད་ནི་རེད། དེས་ན་དབུ་སེམས་མཁན་པོའི་ལྟ་གྲུབ་འགལ་ལུགས་འདིས། དཔྱོད་ལྡན་མཁས་པའི་བློ་ལ་ཡིད་མ་ཆེས་ཟེར་ཏེ། དབུ་མ་པ་དང་སེམས་ཙམ་པའི་སློབ་དཔོན་ད་ཐོགས་མེད་ལ་སོགས་པ་འདི་ཚོ་ཚང་མ་བོ་རྒྱན་དྲུག་གི་ནང་ན་ཡོད་ནི་འདི་མོ་མཁས་པ་ཏག་ཏག་རེད། ད་འདི་ཚོ་གི་ནང་ན་ཡང་འགལ་བ་ཡོད་གི། ད་འགལ་བ་ཡོད་ཀྱང་ན་ཅིག་ཤོས་ཡིན་རྒྱུ་རེད། ཅིག་ཤོས་ཡིན་རྒྱུ་མ་རེད། དེ་ན་ད་ཅིག་ཤོས་ནོར་གི་ཡོད་རྒྱུ་རེད། འདི་མོ་མཁས་པ་ཆ་ག་ལ་ཡང་ནོར་བ་ཡོད་གི་ཟེར་བཞག་ནི་རེད། དཔྱོད་ལྡན་མཁས་པའི་བློ་ལ་ཡིད་མ་ཆེས། འཕར་པ་དྲང་པོའི་རྗེས་སུ་འབྲང་འབྲང་ནས། རྒུད་པའི་རྩ་བ་ལྷན་སྐྱེས་བདེན་འཛིན་རྙེད་ཅེས་པའི་འཕར་བ་དེ། སྟོང་ཉིད་འདི། དགྲ་བཅོམ་མ་ཐོབ་པའི་སོ་སྐྱེ་དེ་ཚོ་ལ་ཟེར་གོ་ནི། དགྲ་བཅོམ་མ་ཐོབ་པའི་སོ་སྐྱེ་དེ་ཚོ། ད་རྒྱན་དྲུག་མཆོག་གཉིས་ལ་སོགས་པའི་རྗེས་སུ་འབྲང་འབྲང་ནས་རྒུད་པའི་རྩ་བ་ལྷན་སྐྱེས་ཀྱི་བདེན་འཛིན་དེ་རྙེད་སོང་ཟེར། ད་བདེན་འཛིན་འདི་རྙེད་སོང་ཟིག། དེ་ཟེར་ན་ད་རྒུད་པའི་རྩ་བ་མ་རིག་པ་འདི་དེ་རེད་པ་མོ། ད་འདི་རྙེད་སོང་ཟིག་དེ་ཟེར་གོ་ནི། མཁས་པ་དྲང་པོའི་རྗེས་སུ་འབྲང་འབྲང་ནས། དེ་ལས་སྡུག་པའི་ཀུན་བརྟགས་བདེན་འཛིན་རྙེད་ཟེར་ཡོང་དུས། མཁས་པ་ཟེར་རྒྱུ་དེ་ཐར་བ་ཐོབ་པའི་དགྲ་བཅོམ་པ་དེ་ཚོ། དགྲ་བཅོམ་པ་དེ་ཚོ་ཡང་དེ་ནས་མཐར་ཐུག་གི་ཐར་བ་དེ་ཐོབ་ཡོད་ནི་མ་རེད་ནི། དེ་ཚོ་ཡང་རྒྱ་གཞུང་དེ་དག་གི་རྗེས་སུ་འབྲང་། རིགས་པ་སྨྲ་བ་དེ་དག་གི་རྗེས་སུ་འབྲང་འབྲང་ནས་དེ་ལས་སྡུག་པའི་ཀུན་བརྟགས་བདེན་འཛིན་རྙེད་ཟེར་ཏེ། ལྷན་སྐྱེས་དང་ཀུན་བརྟགས་གཉིས་ཀྱི་ནང་ནས་ཀུན་བརྟགས་ཀྱི་བདེན་འཛིན་དེ་ཚོ་དེ་གི་བཙལ་ཐུབ་ཡོང་ཟིག་དེ་ཟེར་ནི་རེད། ཡོད་མེད་ཡིན་མིན་བདེན་རྫུན་ལ་སོགས་པའི། རྩོད་པའི་འུར་སྒྲ་སྒྲོག་པའི་འཇིག་རྟེན་འདིར། རྟག་ཏུ་ཀུན་མཐོང་ཤེས་བྱ་ཡིན་པར་སྣང་། རྒྱུན་དུ་གང་གོམས་ཚད་མར་ཡིན་པར་སྣང་ཟེར་ནི་རེད། ད་ཅིག་གཅིག་གིས་ཡོད་གི་ཟེར་གྱི་བོ་གཞན་ཟིག་གིས་མེད་གི་ཟེར། གཅིག་གིས་ཡིན་ཟེར་གྱི་བོ་གཅིག་གིས་མིན་ཟེར། གཅིག་གིས་བདེན་གི་ཟེར་གྱི་བོ་གཅིག་གིས་རྫུན་ཟེར། སོག་ཁང་གི་ནང་ནས་གཅིག་གིས་འགྲིག་ཟེར་གྱི་བོ་གཅིག་གིས་མི་འགྲིག་ཟེར་ནས། དེ་མོ་གི་རྩོད་པ་གི་འུར་སྒྲ་སྒྲོག་པའི་འཇིག་རྟེན་འདི་ན་ཟེར། ད་ཁ་སང་དེ་རིང་དེ་ལས་ཡང་ཅིག་དྲ་ཐོག་ནས་གི་རྩོད་པ་གི་འུར་སྒྲ་སྒྲོག་པའི་འཇིག་རྟེན་ཟིག་ཆགས་ཡོད་ནི་རེད། རྟག་ཏུ་ཀུན་མཐོང་ཤེས་བྱ་ཡིན་པར་སྣང་། རྒྱུན་དུ་གང་གོམས་ཚད་མར་ཡིན་པར་སྣང་ཟེར། རྟག་ཏུ་ཀུན་མཐོང་ཤེས་བྱ་ཡིན་པར་སྣང་ཟེར་ཏེ། ད་དཔེར་ན་འབྲོག་པ་ཟིག་ལ་འཇིག་རྟེན་འདི་ཆི་མོ་ཟིག་རེད་ཟེར་ན། ཅིག་ནོར་ལུག་རྟ་ནོར་ལུག་གསུམ་ལ་སོགས་པ་དེ་མོ་ཟིག་བྲི་རྒྱུ་རེད་ར། རི་མོ་ཟིག་བྲི་ག་བཞག་ན། ཡ་ཞིང་བ་ཟིག་ག་འཇིག་རྟེན་འདི་ཆི་མོ་ཟིག་རེད་ཟེར་དུས་ཁིར་གི་ཅིག་འབྲུ་རིགས་སྐྱེ་གི་ཡོད་ས་དེ་མོ་ས་ཞིང་འདྲ་དེ་མོ་ཏག་ཏག་མོ་འཇོག་རྒྱུ་རེད། ཡང་མཚོ་མཐའ་ཡོད་ན་ཡོད་ནི་མྱི་ཟིག་ག་འཇིག་རྟེན་འདི་ཆི་མོ་ཟིག་རེད་ཟེར་ན། མཐའ་ཀ་ན་མཚོ་ཆེ་བོ་ཅན་ཟིག་བྲི་འཇོག་རྒྱུ་རེད། དེ་ན་ད་ཆི་ཟིག་རེད་ཟེར་ན། འཇིག་རྟེན་འདིའི་རྣམ་གཞག་འདི་ཁིར་གི་ཆི་མོ་ཟིག་རྒྱུན་དུ་མཐོང་གི་ཡོད་ན་ད་དེ་མོ་གི་རྣམ་གཞག་ཟིག་སྣང་གི་ཡོད་ཟེར་ནི་རེད། རྒྱུན་དུ་གང་གོམས་ཚད་མར་ཡིན་པར་སྣང་། ད་རྒྱུན་དུ་ཅིག་གང་ང་གོམས་སོང་ན། ཅིག་བླ་མ་གཅིག་གི་མདུན་ནས་བསྡད། ཡང་ན་ཅིག་དགེ་རྒན་གཅིག་གི་མདུན་ནས་བསྡད། དེས་ཆི་ཟིག་བཤད་གི་བསྡད་ན་ནམ་ཉི་མ་ཟིག་དེ་ཡིན་སྣང་ཤར་ནི་རེད། དེ་ཡིན་སྣང་ཤར་ཡོང་ནི་རེད། ན་དེའི་རྒྱུ་མཚན་དེ་རྒྱུན་དུ་གང་གོམས་ཚད་མར་ཡིན་པར་སྣང་། ད་འདི་ན་ཡག་པོ་ཅིག་གསུངས་ཡོད་ནི་རེད། མི་མང་གང་ལ་དགའ་སྟེ་བདེན་པར་དང་། ཁ་མང་གང་ལ་མཐུན་ཏེ་གྲུབ་པར་སྣང་། མི་རིགས་ཁོངས་ན་མི་མཐུན་ཚད་མར་རེད། དེའི་རྒྱབ་སྐྱོར་རྡོ་རྗེ་བཀའ་ལུང་རེད། ད་མི་མང་གང་ལ་དགའ་སྟེ་བདེན་པ་དང་ཟེར་དེའི་རྒྱུ་མཚན་ཅི་ཟིག་རེད་ཟེར་ན། ད་གདོལ་པའི་དགེ་བཤེས་ཤེས་རབ་རྒྱ་མཚོ་ལ་དགའ་ནི་ཏག་ཏག་དག་གཅིག་བྲིས་བཞག་དུས། འོ་དགེ་འདུན་ཆོས་འཕེལ་གི་འདིའི་ཐ་སྙད་ཚད་གྲུབ་ཀྱི་སྐོར་གྱི་དཔྱད་རྩོམ་དེ་འགྲིག་མི་འདུག་ཟེར་གྱི་རེད། ཡང་དེ་ནས་དགེ་འདུན་ཆོས་འཕེལ་ལ་དགའ་ཕྱོགས་ཡོད་ནི་མྱི་མང་བོ་ཟིག་ག་ཆི་ཟིག་རེད་ཟེར་ན། གཅིག་བྲིས་ན། འོ་གདོལ་པའི་དགེ་བཤེས་ཤེས་རབ་རྒྱ་མཚོ་གི་དགེ་འདུན་ཆོས་འཕེལ་གི་ཐ་སྙད་ཚད་གྲུབ་སྐོར་ལ་དགག་ལན་ཟིག་བྲི་རྒྱུ་དེ་ལ་ད་ལན་སོང་མི་འདུག་ཟེར་གྱི་རེད། དེ་ན་ད་རང་རང་གང་ང་དགའ་ན་དེ་བདེན་པ་སྣང་འདུག་གི། ཁ་མང་གང་ལ་མཐུན་ཏེ་གྲུབ་མཐར་སྣང་ཟེར་གྱི་འདི་ན། གནའ་གཏམ་ཟིག་བཤད་ཀྱི་ཡོད་ནི་རེད། སྔོན་ཆད་རྩིས་པ་ཟིག་གིས་རྩིས་བྱས་ཡོང་བའི་སྐབས་སུ་ཞག་བདུན་གྱི་རྗེས་སུ་ས་ཆ་ཟིག་ན་ཆར་བབས་ནས། ཆར་དེ་ཆུ་གི་ནང་ང་སོང་སྟེ་ཆུ་དེ་སུས་འཐུང་བཞག་ན་དེ་ཆ་སྨྱོན་པ་ཆགས་འགྱོ་རྒྱུ་ཧ་གོ་སོང་ནི་རེད། དེ་ནས་ད་དེ་རྒྱལ་པོ་ཡར་ར་སྙན་དུ་ཟིག་ཞུས་དུས་རྒྱལ་པོ་གིས་ཆུ་དོང་ཁ་ལེགས་པར་བཀབ་ནས་མང་ཚོགས་ཆ་གིས་བཀབ་མ་ཐུབ་ནི་རེད། མང་ཚོགས་ཅག་གི་ཁ་ནང་ཆུ་དུ་སོང་ཡི་མང་ཚོགས་ཚང་མ་སྨྱོས་སོང་ནི་རེད། སྨྱོས་སོང་དེ་རྒྱལ་པོ་མ་སྨྱོས་ནི་རེད། མ་སྨྱོས་ཡོང་དེ་མང་ཚོགས་ཚང་མའི་བྱ་སྤྱོད་ད་ལྟ་བ་ད་རྒྱལ་པོ་གི་ལྟ་བ་ད་སྤྱོད་པ་ཆ་ག་མ་མཐུན་ཡོང་དེ་མང་ཚོགས་ཚང་མས་ཁྱོད་སྨྱོས་བསྡད་ཡོད་གི་ཟེར་རྒྱལ་པོ་བ་དེ་བཟླས་ནི་རེད། དེ་ནས་ད་སྨྱོན་པ་ཚང་མ་ཁ་མཐུན་སོང་ནི་རེད། མ་སྨྱོས་ནི་གཅིག་མིན་མེད་སོང་དེ་མཐར་རྒྱལ་པོ་ཨུ་ཐུག་ནས་སྨྱོ་ཆུ་བཏང་དགོས་ཐུག་སོང་ནི་རེད། དེ་ཡིན་ན་ཁ་མང་གང་ལ་མཐུན་ཏེ་གྲུབ་མཐར་སྣང་བ་ཟེར་རྒྱུ་བོ་དེ་མོ་ཟིག་རེད། མི་རེའི་ཁོང་ན་མི་མཐུན་ཚད་མ་རེད། དེ་ཡི་རྒྱབ་སྐྱོར་རྡོ་རྗེ་བཀའ་ལུང་རེད། ལ་རེའི་རྒྱབ་ན་མི་མཐུན་ཆོས་ལུགས་རེད། དེ་ཡི་རྗེས་འབྲང་མཁས་བླུན་སྟོང་ཕྲག་རེད། ད་མི་རེའི་ཁོང་ན་མི་མཐུན་ཚད་མ་རེད་ཟེར་ན་ས་དགེ་བཀའ་རྙིང་ཇོ་ནང་ཚང་མ་དེ་ནས་བོན་དང་བཅས་པ་ཚང་མ་བོ་ལ་རང་རང་སོ་སོ་ཅིག་གཞན་སྟོང་ཡིན་ན་གཞན་སྟོང་སྨྲ་བའི་ལུང་རེ་ཡོད་ནི་རེད། ཁིར་ཀ་སྒྲུབ་བྱེད་ཀྱི་ཚད་མ་རེ་ད་ལུང་ཡོད་ནི་རེད། རང་སྟོང་སྨྲ་བ་དེ་ཚོ་ཡིན་ན་རང་སྟོང་སྒྲུབ་བྱེད་ཀྱི་ལུང་རེ་ད་ཚད་མ་རེ་ཡོད་ནི་རེད། དེ་ཟེར་ནི་རེད། མི་རེའི་ཁོང་ན་མི་མཐུན་ཚད་མ་རེད། དེ་ཡི་རྒྱབ་སྐྱོར་རྡོ་རྗེ་བཀའ་ལུང་རེད། ལ་རེའི་རྒྱབ་ན་མི་མཐུན་ཆོས་ལུགས་རེད། དེ་ཡི་རྗེས་འབྲང་མཁས་བླུན་སྟོང་ཕྲག་རེད་ཟེར་ད། དེ་དཔེར་ན་ཆི་ཟིག་རེད་ཟེར་ན་ངི་ཆ་གི་ལུང་བ་འདིའི་ནང་ན་སངས་རྒྱས་ཆོས་ལུགས་དེ་ཧ་ལས་པ་ཟིག་ཡིན་ཟེར་གི་ཡོད་ནི་རེད། དེ་ཕན་ཆོད་དེ་ཕྱི་རོལ་པ་ཡིན་ཟེར་གི་ཡོད་ནི་རེད། ཡང་དེ་ནས་ཕར་གཅིག་བརྒལ་ན་ཧིན་དུའི་ཆོས་ལུགས་ཐུག་འགྲོ་གི། ཧིན་དུའི་ཆོས་ལུགས་གི་ཅིག་དམར་གསོད་བཏང་ན་དགེ་བ་ཡིན། བ་ལང་ད་ལྷ་ཡིན་ཟེར་གི་རེད། དེ་ནས་ཕར་སོང་ན་ད་ཡེ་ཤུ་ཆོས་ལུགས་ག་ཐུག་འགྲོ་གི། ཡེ་ཤུ་ཆོས་ལུགས་ག་ཟིག་བལྟས་ན་ད་འཇིག་རྟེན་ཚང་མ་འདི་འཇིག་རྟེན་བྱེད་པ་པོ་གིས་བཟོས་ནི་ཡིན་ད་ཟེར་གི་རེད་ར། དེ་ན་ལ་རེའི་རྒྱབ་ན་མི་མཐུན་ཆོས་ལུགས་རེད། དེ་ཡི་རྗེས་འབྲང་མཁས་བླུན་སྟོང་ཕྲག་རེད་ཟེར་དུས། དེ་ཡི་རྗེས་འབྲང་ད་མཁས་བླུན་སྟོང་ཕྲག་ཟེར་ན་སྟོང་ཕྲག་གཅིག་ཡིན་པའི་ངེས་པ་ད་ཡོད་ནི་མ་རེད། དུང་ཕྱུར་འགའ་རེ་འགའ་རེ་རྗེས་འབྲང་ཡོད་གི་ཡོད་རེད་བ། དེ་གསུངས་ནི་རེད། འདི་ཉིད་བདེན་ལ་འདི་ཡིས་མི་བསླུ་ཞེས། རང་གི་བདེན་ཁ་རང་ལ་སྦྱིན་པ་འདི། རིགས་མཐུན་སྐྱེ་བོའི་ཚོགས་རྣམས་ཉམས་རེ་དགའ། མི་མཐུན་ཚོགས་ལ་སྨྲས་ན་ཞེ་རེ་ཁྲེལ་ཟེར་ནི་རེད། ད་འདི་ཟེར་ནི་རེད། ད་དཔེར་ན་དེ་རིང་ལུག་ཟིག་བཟུང་ནས། ལུག་ཟིག་བཟུང་ནས། དེ་སྤྱང་ཀི་ཁ་ཤས་ཡོད་ས་ཁྱེར་འགྲོ་ནས། ད་འདི་དེ་རིང་ཟ་འཇོག་ད་མི་འཇོག་ཟ་འཇོག་ཨེ་རེད་ཟེར་ན། སྤྱང་ཀི་དེ་ཚོ་ཧ་ལས་པར་དགའ་གི་རེད། རྒྱུ་མཚན་ཅི་ཟིག་ཁོང་ཚོ་ཚང་མ་རིགས་མཐུན་གྱི་སྐྱེ་བོ་ཏག་ཏག་རེད། ཚང་མས་ལུག་དེ་ཟ་བསམ་མེད་ད་ཡོད་ན། ཡང་ལུག་དེ་ཁུར་འགྲོ། ལུག་ཏག་ཏག་ཡོད་ས་ན་སོང་ནས། འདིའི་ལུག་དེ་དག་གི་སྤྱང་ཀིའི་ཁ་ཟས་སུ་བྱིན་འཇོག་དང་མི་འཇོག་ཟེར་ན། ཚང་མ་དེ་བྱིན་འཇོག་རེད་ཟེར་ན་ཚང་མ་མཐུན་གྱི་མ་རེད་ད། རིགས་མཐུན་སྐྱེ་བོའི་ཚོགས་རྣམས་མི་མཐུན་ཚོགས་ལ་སྨྲས་ན་ཞེ་རེ་ཁྲེལ་ཟེར་རྒྱུ་བོ་དེ་རེད། དེའི་རྒྱུ་མཚན་གྱིས་དགེ་འདུན་ཆོས་འཕེལ་གྱིས་ཡང་ཆི་ཟིག་རེད། རི་བོང་རྩྭ་ཟན། སྤྱང་ཀི་ཤ་ཟན་གཉིས། ཟས་ཀྱི་དོན་དུ་གྲོས་ཁ་བསྡུར་བ་ལས། རེ་ཞིག་རང་རིགས་མཐུན་པའི་འཁོར་ནང་དུ། རང་རང་སོ་སོའི་སྤྱོད་པ་བསྐྱངས་ན་ལེགས། འདི་དག་གདམས་ངག་གལ་ཆེན་ཟིག་ཆགས་ཡོད་ད་ཡིན། དཔེར་ན་བོན་པོ་ཆ་གི་ཡིན་ན་དེའི་རྒྱུན་དུ་དེ་གི་ཅིག་བན་དེ་ཚང་གི་ཁོ་ཚོའི་རྫོགས་པ་ཆེན་པོ་བརྐུས་སོང་ཟེར་རྒྱུན་དུ་རྩོད་གི་ཡོད་ནི་རེད། དེ་ནས་བན་དེ་ཆ་གི་ཡིན་ན་ཡང་བོན་པོ་ཆ་ག་རྡོ་བོན་ཟིག་དང་འཁྱར་བོན་ཟེར་གི། དེ་འཕྲོ་ཆི་ཟིག་རེད་ཟེར་ན། བསྒྱུར་བོན་ཟེར་ནས་གསུམ་ཡོད་ཟེར། དེ་ནས་རྡོ་བོན་བོ་གང་རེད་ཟེར་ན། སྔོན་ཆད་དེ་གི་དམར་མཆོད་གི་སྦྱིན་པ་གཏོང་རྒྱུ་ཅན་པོ་དེའི་དེ་གི་བོན་དེ་ཡིན་ཟེར། དེ་ནས་འཁྱར་བོན་ཟེར་གྱི་ཟིག་ཡོད། དེ་གང་ཡིན་ཟེར་ན། སྟོན་པ་གཤེན་རབ་མི་བོ་ཆེ་དེ་རྒྱ་ནག་གི་ལའོ་ཙི་ཟེར་ས་བོ་དེ་རེད། དེའི་ཆོས་དེ་ཡར་དེ་གི་འཁྱར་ཡོང་ནི་རེད། དེ་གི་བསྒྱུར་བོན་ཟེར་གྱི་ཟིག་དེ་གང་ཡིན་ཟེར་ན། དེ་ཁ་སང་དེ་རིང་དེ་གི་བན་དེ་གི་ཡི་གེ་ཚང་མ་ཧ་ར་བསྒྱུར་རེ་ཁུར་སོང་ནི་རེད། དེ་བསྒྱུར་བོན་ཟེར་ནི་རེད་ཟེར། ད་ཧར་ཚུར་གཉིས་ཀ་དེ་གི་རྩོད་ནི་རེད། ད་ནི་དེ་རྩ་དེ་ཆེན་པོ་ཟིག་ཡོང་ས་ཡོད་ནི་མ་རེད་ཟེར། རྒྱུ་མཚན་ཆི་ཟིག་རེད་ཟེར་ན། རང་རང་སོ་སོ་གི་ངོ་སྐལ་གི་ཆོས་དེ་རང་རང་སོ་སོ་གི་སྒྲུབ་པའི་དེ་འཆི་ཁ་མ་བཞག་ན་ད་འགྲིག་ཡོད་ད་ཡོད་ནི་རེད་ཟེར་གྱི་འདྲ་ཅིག་རེད། མི་མཐུན་ཚོགས་ལ་སྨྲས་ན་ཞེ་རེ་ཁྲེལ་ཟེར་ནི་རེད། མི་མཐུན་རིགས་དྲུག་འགྲོ་བའི་རྒྱལ་ཁམས་འདི། བཅུ་ཡིས་འདོད་པ་བརྒྱ་ཡིས་མི་འདོད་ཅིང་། མི་ཡིས་མཐོང་བ་ལྷ་ཡིས་མི་མཐོང་བས། བདེན་རྫུན་མཚན་མའི་ཁྲིམས་ཐག་སུ་ཡིས་ཆོད། མི་མཐུན་རིགས་དྲུག་འགྲོ་བའི་རྒྱལ་ཁབ་ཟེར་དེ་དམྱལ་བ་ཡི་དྭགས་དུད་འགྲོ་མི་ལྷ་ལྷ་མིན་ཟེར་ནས་དྲུག་བརྩི་གི་ཡོད་གི། དེ་ཆ་ག་ཡིན་ན་ཡང་བཅུ་ཡིས་འདོད་པ་བརྒྱ་ཡིས་མི་འདོད་ཟེར་གི་བོ་ཆི་ཟིག་རེད་ཟེར་ན། དཔེར་ན་ཆུ་ལྟ་བུ་གཅིག་ལ་དམྱལ་བ་གི་ཁྲོ་ཆུ་ཁོལ་མ་གནང་ནི་རེད། ཡི་དྭགས་གི་རྣག་ཁྲག་གནང་ནི་རེད། མི་གི་ཆུ་གནང་ནི་རེད། དེ་གི་ལྷ་ལྷ་མིན་གི་བདུད་རྩི་གནང་ནི་རེད། བཅུ་ཡིས་འདོད་པ་བརྒྱ་ཡིས་མི་འདོད་ཅིང་། མི་ཡིས་མཐོང་བ་ལྷ་ཡིས་མི་མཐོང་བས། མི་གི་ཆུ་མཐོང་གི་ཡོད་གི། ལྷ་གི་བདུད་རྩི་མཐོང་གི་ཡོད་གི། དེ་ན་ད་འདི་བདུད་རྩི་མཐོང་རྒྱུ་དེ་བདེན་ནི་རེད། ད་ཆུ་མཐོང་རྒྱུ་དེ་བདེན་ནི་རེད། དེ་བདེན་རྫུན་གི་ཚད་མ་དེ་སུ་ལ་ཡོད་ནི་རེད། སུས་ཁྲིམས་ཐག་ཆོད་དགོས་ནི་རེད། དེ་ཆོད་དཀའ་གི་ཟེར་ཀྱང་། བདེན་རྫུན་ཚད་མའི་ཁྲིམས་ཐག་སུ་ཡིས་ཆོད་དོ། དཔེར་ན་ད་རོ་ལྟ་བུ་གཅིག་ལ་ཡིན་ན་ཡང་། དེ་ནས་མི་རྣམས་ཀྱིས་མི་གཙང་བ་ཉིད་དུ་མཐོང་གི་ཡོད་ནི་རེད་ར། བྱ་རྒོད་ཟིག་ཡོད་ན་དེས་དེ་གི་ཟ་རྒྱུ་ཟིག་མཐོང་ཡོང་གི་ཡོད་ནི་རེད། དེ་གི་འདོད་ཆགས་ཧ་ལས་པ་ཆེན་པོ་ཟིག་ཟིག་ན། ཨོ། འདི་དེ་གི་ཉར་པོ་བྱ་ས་ལ་མཐོང་ཡོང་གི་ཡོད་ནི་རེད། དེས་ན་བདེན་རྫུན་ཚད་མའི་ཁྲིམས་ཐག་སུ་ཡིས་ཆོད། ཤེས་རབ་བཟང་པོས་མི་ཚེ་ཟད་བྱེད་པའི། གྲུབ་མཐའ་མཁན་པོའི་བློ་ཡང་འཁྲུལ་གྱུར་ན། འཇིག་རྟེན་བླུན་པོའི་རྫུན་གྱི་སྣང་བ་ལ། ཐ་སྙད་ཚད་མར་ཡིད་རྟོན་བྱེད་པ་འཁྲུལ། ད་ཤེས་རབ་བཟང་པོས་མི་ཚེ་ཟད་བྱེད་པའི་གྲུབ་མཐའ་མཁན་པོ་དེ་རྡོར་བའི་དགེ་བཤེས་ཤེས་རབ་རྒྱ་མཚོ་རེད། ཤེས་རབ་རྒྱ་མཚོ་རེད། རེད། ད་ན་ཤེས་རབ་རྒྱ་མཚོ་ད་ན་དགེ་འདུན་ཆོས་འཕེལ་གཉིས་ཀྱིས་རྩོད་པ་བརྒྱབ་པའི་སྐབས་སུ་ཐེངས་མ་མང་བོ་ཟིག་ག་རྡོར་བའི་དགེ་བཤེས་དེ་ ཕམ་འགྲོ་གི་ཡོད་ནི་རེད། དེ་ན་གྲུབ་མཐའ་མཁན་པོའི་བློ་ལ་ཡང་འཁྲུལ་རྒྱུ་ཡོད་གི། དེ་ཡོད་བཞག་ན་ད་འཇིག་རྟེན་བླུན་པོའི་རྫུན་གྱི་སྣང་བ་ལ། ཐ་སྙད་ཚད་མར་ཡིད་རྟོན། ད་ཡིག་རྨོངས་ཙམ་ཡང་མ་སེལ་ནས་གྲུབ་མཐའི་བློ་ཁ་མ་ཕྱོགས་ནས་འཇིག་རྟེན་སྐྱེ་བོ་རང་ག་བ་ཟིག་གི་ཁིར་གི་རྫུན་གྱི་སྣང་བ་དེ་ཡ་ད་ཅིག་ཚད་མ་ད་ཡིད་རྟོན་ཟིག་བྱེད་ཀྱི་ཡོད་དེ་ད་མེད་ཀྱི་བོ་ད་སྨོས་མ་དགོས་པ་ཟིག་རེད་དེ་ཟེར་ནི་རེད། མཁོ་ཚད་བཟང་ཚད་སེམས་ཀྱི་འཆར་སྒོ་ཀུན། ཀུན་ཏུ་ཕྱེ་ནས་ཚད་མར་འདོད་པ་དེས། སྒྱུ་མའི་གྲོང་ཁྱེར་འཇུག་པའི་ཐང་སྟོང་དུ། མིག་འཕྲུལ་ནོར་བུའི་ཕུང་པོ་སླར་ཡང་རྙེད། ད་འདི་ན་དེ་གི་ཕྱི་རབས་པ་དེ་དག་གིས་དཔེར་ན་བུམ་པ་ལ་དོན་དཔྱོད་རིགས་པས་བརྟགས་ཤིང་དཔྱད་ཡོང་པའི་ཚེ་ན། བུམ་པ་དེ་གདགས་གཞིའི་ངོས་ནས་མ་རྙེད་པ་དེ་ཆི་ཟིག་རེད་ཟེར་ན། སྒྱུ་མའི་གྲོང་ཁྱེར་འཇུག་པའི་ཐང་སྟོང་ལྟ་བུ་ལ་དཔེ་བཞག་ནི་རེད། མ་རྙེད་ནི་རེད་ད་ན། དེའི་དེ་གི་མ་རྙེད་པའི་ཕྱིར་དུ་ཡང་སྣང་ཙམ་གྱིས་ཟེར་ན་བཏགས་ཙམ་གྱིས་ཀ་བ་ཟིག་ཏུ་ཡོད་ཟེར་ཡོང་དུས་མིག་འཕྲུལ་ནོར་བུའི་ཕུང་པོ་སླར་ཡང་རྙེད་བཞག་ནི་ད་གཅིག་པ་རེད། དེ་དཔེ་ཆི་གི་འཇོག་གི་ཡོད་ནི་རེད་ཟེར་ན། དཔེར་ན་སྒྱུ་མ་མཁན་ཟིག་གིས་སྒྱུ་མའི་གྲོང་ཁྱེར་ཟིག་སྤྲུལ་བཞག་ཁ་ཅིག་ད་ན། ད་སྒྱུ་མའི་གྲོང་ཁྱེར་ཟིག་ཧ་ལས་པ་འཁྲུལ་སྣང་ཆེ་བོ་ཟིག་སྐྱེ་འདུག་གི་ཡོད་ནི་རེད། ཡ་དེ་གི་སྒྱུ་མའི་གྲོང་ཁྱེར་དུ་ཡང་སྒྱུ་མ་མཁན་དེ་ཧ་ར་ཞིག་འགྲོ་གི་དབང་དུ་ཐོངས་བཞག་ད་ན། ཨོ་ད་འདི་ན་སྒྱུ་མའི་གྲོང་ཁྱེར་ཟིག་མི་འདུག་བསམ་ནས་སྔན་ཆད་ཀྱི་འཁྲུལ་སྣང་མང་བོ་ཟིག་མ་ར་མེད་ཀྱི་ཆགས་སོང་ནི་རེད། ཡང་སྒྱུ་མ་མཁན་དེས་དེ་གི་དེའི་ཐང་སྟོང་དེ་ནས་ནོར་བུ་ཡག་པ་ཟིག་སྤྲུལ་བཞག་ཁ་ཅིག་ད་ན། ཨོ་འདི་ན་ནོར་བུ་ཡག་པོ་ཟིག་འདུག་བསམ་ནས་ཡང་འཁྲུལ་སྣང་ཟིག་ཚུར་ར་སྐྱེ་ཡོང་གི་ཡོད་རེད། དེ་ཇི་ལྟ་བ་བཞིན་དུ། ཀ་བ་བུམ་པ་ལ་སོགས་པ་ལ་དོན་དཔྱོད་རིགས་པས་བརྟགས་ཤིང་དཔྱད་ནས་ཚང་མ་བོ་བཏགས་དོན་མ་རྙེད་པ་དེའི་ཆ་ནས་ཁིར་གི་དབུ་མའི་གནས་ལུགས་ཟིག་རྙེད་དུ་བསྡད་ཡོད་གི། ད་ཡང་དེའི་མ་རྙེད་པ་རེད་མ་གཏོགས་མེད་པར་རྙེད་པ་མ་རེད་ཟེར་ནས་ཁིར་ག་སྣང་ཙམ་མི་དགག་ནས་ཀ་བ་བུམ་པ་དེ་ཚོ་ཚང་མ་རང་སར་ལྷག་འགྲོ་གི་ཡོད་རེད། དེ་རང་སར་ལྷག་སོང་དུས་ཡང་འཁྲུལ་སྣང་ཟིག་སྐྱེས་བཞག་ནི་རེད། ད་དབུ་མའི་གནས་ལུགས་ཚུལ་ཇི་ལྟ་བ་བཞིན་གཏན་ལ་ཕབ་མ་ཐུབ་ནི་རེད་ཟེར་གྱི་དེ་མོ་འདྲ་ཟིག་གི་ཐོག་ནས་གསུངས་ཡོང་གི་ཡོད་རེད། བཞིན་རས་ཅུང་ཟད་འགྱུར་བས་འགྱུར་བྱེད་ཅིང་། མེ་ལོང་ཅུང་ཟད་འགྱུར་ཡང་འགྱུར་བྱེད་པའི། མི་བརྟན་འགྱུར་བ་ཤེས་བྱའི་གཟུགས་བརྙན་འདི། ནམ་ཞིག་མཁའ་ལ་གཏན་དུ་ཡལ་བར་ངེས། ད་རང་གི་ངོ་གདོང་གི་ཐོག་དཔེར་ན་གཅིག་གི་རྨ་ཁ་ཟིག་དོད་བཞག་ཅི་ཅན་ཟིག་ན་ཡང་མེ་ལོང་གི་ནང་བལྟས་ན་དེ་སྔོན་ཆད་རྨ་ཁ་མེད་ས་ཟིག་ཡོད་ས་སྣང་ཡོང་རྒྱུ་རེད། མེ་ལོང་ཅུང་ཟད་འགྱུར་ཡང་འགྱུར་བྱེད་པའི་ཟེར་ཏེ། ཡ་ངོ་གདོང་ང་འགྱུར་བ་མ་བཏང་ཁ་ཅི་བཞག་ད་མེ་ལོང་དེ་དུམ་བུ་གཉིས་ཆག་བཞག་ད་ངོ་གདོང་གཉིས་ཤར་ཡོང་རྒྱུ་རེད་ར། དུམ་བུ་གཉིས་མ་བཅག་ན་ངོ་གདོང་གཅིག་མ་གཏོགས་ཤར་རྒྱུ་མ་རེད། མེ་ལོང་ཅུང་ཟད་འགྱུར་ཡང་འགྱུར་བྱེད་པའི། མི་བརྟན་འགྱུར་བ་ཤེས་བྱའི་གཟུགས་བརྙན་འདི། ནམ་ཞིག་མཁའ་ལ་གཏན་དུ་ཡལ་བར་ངེས། འདི་ན་ཡང་དགེ་འདུན་ཆོས་འཕེལ་ཚང་གིས་ཆི་ཟིག་གསུངས་ཡོད་ནི་རེད་ཟེར་ན། དཔེར་ན་མིག་གཉིས་ཀ་གཡས་གཡོན་ན་བཞག་ཡོད་བཞག་ག་འདི་སྟེང་འོག་ཏུ་བཞག་ནས་གཅིག་བལྟས་ན། སྔན་ཆད་གི་དེ་གི་ངི་ཅག་གི་ས་གཞི་ཟིག་བཟུང་ཡོད་ཀྱི་ད་གཏན་ནས་མཐུན་ནི་མ་རེད། ཁ་ཁ་ཟིག་ཡིན་ནི་རེད་ཟེར་དེ་གི་གསུངས་བཞག་ཡོད་ནི་རེད། ད་འདི་ཡན་ཆད་དུ་དོན་དཔྱོད་རིགས་པ་གི་ཁིར་ག་དཔྱད་པ་དངོས་དེ་རེད། འདི་མན་ཆད་གི་ཆི་ཟིག་རེད་ཟེར་ན། དགེ་འདུན་ཆོས་འཕེལ་གི་དེ་གི་འདིའི་དཔྱད་པ་དེ། རྡོ་རིགས་དགེ་བཤེས་གི་དཔྱད་པ་དེ་ད་ན་དགེ་འདུན་ཆོས་འཕེལ་ཁོ་རང་གི་དཔྱད་པ་གཉིས་ཀ་བསྡུར་བ་ཟིག་བྱས་ནི་རེད། དཔྱད་པ་འདི་ལ་ཐུག་པས་མེད་དམ་སྙམ་ཟེར། ད་འདི་རྡོ་རིགས་དགེ་བཤེས་ལ་ཅིག་དངོས་སུ་ཟེར་ན་ཡིན། ཟེར་ན་དེ་འགྲིག་རྒྱུ་མ་རེད། ད་ཡིན་ན་ཡང་གང་ལྟར་ཡང་རྡོ་རིགས་དགེ་བཤེས་དང་རྡོ་རིགས་དགེ་བཤེས་ཀྱི་ལྟ་བ་ལྟ་བུ་འདི་ཚོ་ལ་དཔྱད་པ་བྱས་ནི་རེད། དཔྱད་པ་འདི་ལ་ཐུག་པས་མེད་དམ་སྙམ་ཟེར་ཏེ། དགེ་འདུན་ཆོས་འཕེལ་གྱིས་ཁོས་གོང་དུ་ན་དེ་གི་རིགས་པ་མང་བོ་ཟིག་གི་དཔྱད་ཡོང་དུས། ཆི་ཟིག་རེད་ན་ཐ་སྙད་ཚད་གྲུབ་ཟིག་འཇོག་རྒྱུ་མེད་གི་དེ་བསམ་གི་ཟེར། ལག་པ་ཁབ་ལ་འཁྲབ་པས་ཡོད་དམ་སྙམ་ཟེར། ཡིན་ནའང་ཡང་དེའི་སྔ་རྒོལ་ཚང་མ་གི་གསུང་ཡོང་དུས། ཁྱོད་དེ་གི་ཡོད་གི་ད་མེད་གི་ལག་པ་ཁབ་ལ་ཟིག་རག་ཟེར། ཁོ་དེ་གི་ཚུར་དགག་པ་བརྗོད་གི་ཟེར་ནི་རེད། མྱོང་བ་མངོན་སུམ་ཡིན་པས་ལེགས་པས་ཡིན་ནམ་སྙམ། སྣང་བ་འཁྲུལ་པ་སྲིད་པས་མིན་ནམ་སྙམ། ཡང་ལ་ལ་གི་ཟེར་ན་དེ་ཀ་བ་ལོས་ཡོད་གོ། ཀ་འཛིན་མིག་ཤེས་ཀྱིས་དེ་གི་དངོས་སུ་སྣང་འདུག་གི་ཡོད་ག་ཟེར་དེ་བཤད་གི་ཟེར་ནི་རེད། ཡིན་ན་ཡང་སྣང་བ་འཁྲུལ་པ་སྲིད་པས་མིན་ནམ་སྙམ་ཟེར་དུས། བཅོམ་ལྡན་འདས་ཀྱིས་མིག་དང་རྣ་བ་སྣ་ཡང་ཚད་མ་མིན་ཟེར་དུས་ནས། དེ་མིག་སྣ་དེ་ཚོ་ཡང་འཁྲུལ་སྲིད་ནི་རེད་ནི། དེའི་རྒྱུ་མཚན་གྱིས་དེ་ཚོ་ཚང་མ་འཁྲུལ་ཤེས་ཟིག་རེད་མ་གཏོགས་དེ་གནས་ལུགས་ཟིག་མ་རེད་བསམ་དུས། ཁོས་ཡང་དེ་ཁས་ལེན་མི་ཐུབ་གི་དེ་བསམ་གི་ཟེར་ནི་རེད། ཡོད་པ་རྩ་བ་བཙལ་བས་མེད་དམ་སྙམ། མེད་པ་རྩེ་མོ་མཐོང་བས་ཡོད་དམ་སྙམ་དེ་གསུངས་ནི་རེད། ད་དཔེར་ན་ཡོད་པ་གི་རྩ་བ་དེ་བཙལ་ནས། དཔེར་ན་ཀ་བ་ལྟ་བུ་ཟིག་བཙལ་ཡོང་ན། ཡ་ཀ་བ་གི་མགོ་དེ་ཀ་བ་རེད། རྐུབ་དེ་ཀ་བ་རེད། དཀྱིལ་དེ་ཀ་བ་རེད། དེ་གི་བཙལ་ཡོང་ན། དེའི་རྩོམ་གཞི་རེ་རེ་གི་ཐོག་ནས་བཙལ་ཡོང་ན་ཀ་བ་དེ་མི་རྙེད་གི། དེའི་རྒྱུ་མཚན་གྱིས་ཆི་ཟིག་རེད་ཟེར་ན། སྣང་ཙམ་པོ་དེ་ཁེགས་ཐུབ་གི་བསམ་རྒྱུ་ཁོའི་ལུགས་ཡིན་ཟེར་ནི་རེད། མེད་པ་རྩེ་མོ་མཐོང་བས་ཡོད་དམ་སྙམ། མེད་ཟེར་བཞག་ན་ཡང་དཔེར་ན་ཀ་བ་གི་རྩེ་མོ་ཟེར་གྱི་འདྲ། དཀྱིལ་ཟེར་གྱི་འདྲ། མང་བོ་ཟིག་གི་རྣམ་གཞག་བྱེད་ཀྱི་ཡོང་ནི་རེད། དེ་ཆ་ག་ཡོད་གི་ནི། དེའི་རྒྱུ་མཚན་གྱིས་ཐ་སྙད་ཚད་གྲུབ་ཟིག་འཇོག་དགོས་གི་ཟེར་ནི་གཞན་གི་ཡང་དེ་བསམ་གི་ཡོད་གི་ཟེར་ནི་རེད། བདེན་པའི་ས་བོན་བཏབ་ན་རྫུན་པར་ཤེས། རྫུན་པའི་འབྲས་བུ་མྱོང་ཚེ་བདེན་པར་སྣང་། དེ་ཟེར་ནི་རེད་ད། ཁིར་ཀ་བདེན་པའི་ས་བོན་བཏབ་ན་ཟེར་ན་ཆི་ཟིག་རེད་ཟེར། དོན་དཔྱོད་རིགས་ཤེས་ཀྱི་དཔྱད་པ་དབང་བཙན་དུ་བྱས་ནས་ཁིར་ཀ་གནས་ལུགས་གཏན་ལ་ཟིག་ཕབ་བཞག་ན་ད། ཁིར་ག་འདི་ཚོ་ཚང་མ་དེ་རྫུན་པ་རེད། ཐ་སྙད་ཚད་གྲུབ་ཀྱི་རྣམ་གཞག་ཟིག་བྱས་ས་མི་འགྲོ་གི་བསམ་ནས་ཁོས་ཤེས་སོང་ཟེར་ནི་རེད། ཡིན་ན་ཡང་རྫུན་པར་འབྲས་བུ་མྱོང་ཚེ་བདེན་པར་སྣང་། ད་སོ་སོ་སྐྱེ་བོ་དེ་ཚོ་གི་འཇིག་རྟེན་སྐྱེ་བོ་གི་ད་གི་མིག་དང་སྣ་ལྕེ་ལུས་འདི་ཚོ་ཁིར་ག་མིག་གི་དེ་ནས་རིག་ན་གཟུགས་ཡིན་གྱི། མ་རིག་ན་གཟུགས་མིན་གྱི། རྣ་བས་ཚོར་ན་སྒྲ་ཡིན་གྱི། མ་ཚོར་ན་སྒྲ་མིན་གྱི་ཡི་འཇིག་རྟེན་གྱི་རྣམ་གཞག་འཇིག་རྟེན་ཐ་སྙད་རང་ག་མ་དབང་བཙན་དུ་བྱས་ནས་ཁིར་ག་མྱོང་ལུགས་མྱོང་སྟངས་ཟིག་ཡོད་ནི་རེད། དེའི་དབང་དུ་བྱས་བཞག་ན་ཡང་ཐ་སྙད་ཚད་གྲུབ་ཟིག་བྱས་བཞག་རྒྱུ་ཅན་ཟིག་ད་བདེན་པར་སྣང་གི། ད་འདིའི་ཐོག་ཆི་ཟིག་དཔྱད་པ་གཏོང་རྒྱུ་ཡོད་ནི་རེད་ཟེར་ན། ད་ཐ་སྙད་ཀྱི་ཚད་གྲུབ་འདི། ཐ་སྙད་ཀྱི་རྣམ་གཞག་དབང་བཙན་དུ་བྱས་ནས། ཐ་སྙད་དཔྱོད་བྱེད་ཀྱི་ཚད་མ་དབང་བཙན་དུ་བྱས་ན་ད་བདེན་གི་ཟེར་བཞག་ནི། དོན་སྤྱི་རིག་པ་དབང་བཙན་དུ་བྱས་ན་མི་བདེན་གི་ཟེར། ད་གཅིག་མ་ར་སྡོམ་ཚིག་འདྲ་ཟིག་གི་ཐོག་ནས་གསུངས་བཞག་ན་དེ་མོ་ཟིག་རེད། ཨེ་རེད། ད་འདི་རང་ང་དཔྱད་གཞི་འདྲ་ཟིག་གི་ཚུལ་དུ་འདི་མོ་འདྲ་ཟིག་འགྲེལ་དགོས་ས་རེད་བསམ་རྒྱུ་འདྲ་ཟིག་ཡིན། དེ་ནི་འདིའི་ཐོག་ད་སྤྱིར་བཏང་ངས་སྐད་ཆ་90%་ཐམ་པ་དེ་སྤྱི་ཚོགས་ཀྱི་སྐད་ཆ་དྲ་ཐོག་ནས་མར་སྤེལ་གི་ཡོད་ནི་རེད་ར། དེ་འཕྲོས་གྲུབ་མཐའ་དང་འབྲེལ་བའི་སྐད་ཆ་ཚང་མ་དངོས་སུ་ད་སློབ་མ་དེ་ཚོ་ལ་སློབ་ཁྲིད་བྱེད་གི་ཡོད་ནི་དེ་མོ་ཟིག་རེད། ཡིན་ན་ཡང་སྐབས་སྐབས་སུ་ཡང་ཆི་ཟིག་རེད་ཟེར་ན། དྲ་ཐོག་ནས་ཡང་ཅིག་གྲུབ་མཐའ་གི་རྣམ་གཞག་རེ་བཤད་ཀྱི་འགྲོ་གི་རེད། གྲུབ་མཐའ་གི་རྣམ་གཞག་བཤད་པའི་ཚེ་ན། དེ་རང་གི་གྲུབ་མཐའ་དེ་ཡིན་པ་ལྟར་དུ་བྱས་ནས་རྣམ་གཞག་བྱེད་དགོས་ཀྱི་དེ་མོ་ཟིག་ཡིན་ནི་རེད་མ་གཏོགས། མཐའ་གཅིག་ཏུ་འདི་ཡིན་ཟེར་ནས་སྒྲོ་འདོགས་བཅད་པ་དེ་མོ་ཡིན་ནི་མ་རེད་ད། སྤྱིར་བཏང་ཐ་སྙད་ཚད་གྲུབ་འཇོག་ལ་བློ་མ་བདེ་ཟེར་བ་ནང་བཞིན་དུ་ཐ་སྙད་ཚད་མ་དེའི་བརྟག་ཞིང་དཔྱད་ན་ཡང་ངོ་མ་ངོ་མ་བསམ་བློ་བཏང་བཞག་པ་ན་ཡིན་པ་ལ་ཡིན་པར་སྒྲུབ་ཐུབ། མིན་པ་ལ་མིན་པ་གཏན་ལ་དབབ་ཐུབ་ཀྱི་མེད་པའི་རྟགས་དེ་ག་རེ་ཡོད་རེད་ཟེར་ན། གྲུབ་མཐའ་མི་འདྲ་བ་མང་བོ་ཟིག་བྱུང་གི་ཡོད་ནི་རེད། ད་ནི་གནའ་ནས་ད་ལྟའི་བར་དུ་རྩོད་པ་བརྒྱབ་ན་ཡང་རྒྱལ་ཕམ་འགྲོ་མི་ཐུབ་པ་དེ། ཐ་སྙད་དཔྱོད་བྱེད་ཀྱི་ཚད་མ་དེ་ངོ་མ་བཤད་ན་དེ་ཅིག་རིག་པ་སྟོབས་ཆེན་པོ་ཅན་ཟིག་མིན་པ་དང་། དེའི་དག་གི་ཁོངས་དུ་ཡར་རྫུན་པ་ལ་ཐུག་ཡོད་ནི་གནད་འགག་དེ་མོ་ཟིག་གི་ཐོག་ནས་སུས་སུ་ཡང་ཕམ་པར་བརྒྱབ་མ་ཐུབ་ནས་ད་ལྟའི་བར་དུ་ལྷག་སོང་ནི་རེད། རེད་ཡ། མ་འོངས་པ་ན་ཡང་སུས་སུ་ཡང་ཕམ་པར་རྒྱག་མི་ཐུབ་ནས་མུ་མཐུད་དུ་གནས་ཀྱི་མ་གཏོགས། འོ་ད་ངོ་མ་ཆི་ཟིག་རེད་ཟེར་ན་སྔ་རབས་པ་ཕམ་སོང་ནས་ཕྱི་རབས་པ་མཁས་སོང་ནི་རེད་ཟེར་གྱི་འདྲ། ཕྱི་རབས་པ་མཁས་སོང་ནས་སྔ་རབས་པ་ཕམ་སོང་ནི་རེད་ཟེར་གྱི་དེ་མོ་གི་ཐག་ཆད་ཀྱི་ཉིན་མོ་ཟིག་ད་ཧ་ཅང་དཀའ་ས་ཡོད་གི་རེད་ཡ། དེ་ཡང་ནི་ཐ་སྙད་དཔྱོད་བྱེད་ཀྱི་ཚད་མའི་ཞན་ཆ་ཟིག་རེད་ཟེར་ནས་བཞག་དེ་དེ་ཡིན། ཡ་བཀྲ་ཤིས་བདེ་ལེགས། དེ་ནས་འདི་དག་ཆགས་སྡང་གི་རྒྱུར་མི་འགྱུར་བར་སྨོན། བཀྲ་ཤིས་བདེ་ལེགས།